Welcome back to Deep Platform. Please subscribe. ཧ་ལོ། བཀྲ་ཤིས་བདེ་ལེགས། ད་གྲྭ་པ་ཚོ་ལ་ཆོས་ཀྱི་སློབ་གསོ་ཡག་པོ་ཅིག་བྱེད། སློབ་སྦྱོང་ཡག་པོ་ཅིག་བྱེད་རོགས་ཟེར་ཡག་གི་རེ་འབོད་ཅིག་ཡོང་གི་ཡོད། ལྷག་པར་དུ་ཉེ་ཆར་སི་ཏུ་རིན་པོ་ཆེ་དཔལ་སྤུངས་དགོན་ནང་ལ་ཕེབས་པའི་གི་དུས་སྐབས་འདི་ལ། ནི་གྲྭ་པ་འདི་ཚོ་མི་རྒྱུ་ཡག་པོ་དང་ཀུན་སྤྱོད་ཡག་པོ་ཅིག་མ་བྱས་པ་ཡིན་ན། མི་མང་ལ་ཧ་ཅང་གི་གནོད་པ་ཆེན་པོ་ཅིག་རེད་ཤག་བསམ་ཡག་གི་དེ་འདྲ་ཅིག་ཚོར་སྣང་བྱུང་ལ། ཨ་ནི་མི་ཚོ་གི་དེ་འབོད་སྐུལ་ཞུ་བསྡད་ཀྱི་འདུག་དྲ་ཐོག་ལ། ང་ཚོ་ང་དཔལ་སྤུངས་དགོན་ནང་སླེབས་ཡོད་མ་རེད་པ། མ་གི་སྤྱིར་བཏང་བྱས་ན་ད་རེས་ཨ་ནི་རྒྱ་གར་གྱི་རིམ་པ་མང་པོ་ཅིག་གི་ཆོག་མཆན་གནང་། ཀྲུང་དབྱང་རེད། ཞིང་ཆེན་རེད། ས་གནས་ཀྱི་འགོ་ཁྲིད་མང་པོ་ཅིག་གིས་དཀའ་ལས་མང་པོ་ཅིག་བརྒྱབ་ནས། ད་སོ་སོའི་ལུང་པ་གི་དད་པ་ཡོད་མཁན་རྩ་བའི་བླ་མ་དེ་སོ་སོའི་ལུང་པ་ལ་ཕེབས་ཆོག་པ་གདན་འདྲེན་ཞུས་པ་རེད། གདན་འདྲེན་ཞུས་པ་ལ་གཞུང་གིས་དཀའ་ལས་མང་པོ་བརྒྱབ་འགྲོ་སོང་ཆེན་པོ་བཏང་ཚར་བ་རེད། དེ་བཟོ་བའི་རྒྱུ་མཚན་དེ་ཡང་ཨ་ནི་ཏང་དང་རྒྱལ་ཁབ་ལ་ཆེད་དད་པ་ཡོད་མ་རེད། ཁོ་རང་ཚོ་གིས་ག་རེ་ཟེར་ན་མི་མང་ལ་ཞབས་འདེགས་ཞུ་དགོས་ཟེར་ཡ་གི། ད་ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ནས་བཟུང་ཁ་འབོད་གཙོ་བོ་དེ་མི་མང་ལ་ཞབས་འདེགས་ཞུ་དགོས་ཟེར་བ་ཅིག་རེད། འོ་ད་དེ་ང་ཚོ་མི་མང་གི་འཚོ་བ་གི་ཆ་ཤས་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་ང་ཚོས་ད་དེང་སང་འཚོ་བ་ཟེར་ཡ་དེ་ལ་གོ་བ་ཡག་པོ་ཅིག་ལེན་གི་མེད་པ་འདྲ། འཚོ་བ་ཟེར་ཡ་དེ་ཟ་ཡས་བཏུང་ཡས་གཅིག་པུ་མ་ཡིན་པ། ཨ་ནི་གྱོན་ཡས། བསམ་བློ་གཏོང་སྟངས། ཨ་ནི་སྐྱིད་པོ་གཏོང་སྟངས། ཆོས་ལུགས་བྱེད་སྟངས། སློབ་སྦྱོང་བྱེད་སྟངས། ཚན་རིག་སྦྱོང་སྟངས། ཨ་ནི་མཐུན་སྒྲིལ་བྱེད་སྟངས། ད་དེ་ཚོ་ཚང་མ་ལ་འཚོ་བ་ཟེར་གི་ཡོད་རེད། མདོ་སྤྱི་ཚོགས་ཀྱི་སྟེང་ལ་འཚོ་གནས་བྱེད་ཚར་དུས་དེའི་ནང་དུ་བེད་སྤྱོད་གཏོང་ཡ་ཚང་མ་ལ་སྤྱི་ཚོགས་ཀྱི་འཚོ་བ་ཟེར་གི་ཡོད་རེད། བྱས་ཙང་ཨ་ནི་མི་མང་གི་འཚོ་བའི་ཆ་ཤས་ཅིག་ཆགས་བསྡད་ཡོད་དུས། ཨ་ནི་མི་མང་དགའ་ན་为人民服务ཆགས་ཚར་རེད་པ། མི་མང་ལ་ག་འདི་བྱས་ཙང་ད་རེས་དཔེ་བཀའ་དྲིན་ཆེན་པོ་ཅིག་གི་སྒོ་ནས། ད་ས་གནས་མི་མང་གི་དད་པ་ཡོད་མཁན་སོ་སོ་གི་རྩ་བའི་བླ་མ་སི་ཏུ་རིན་པོ་ཆེ་དཔལ་སྤུངས་ལ་ཕེབས་ཆོག་པ་བྱས་པ་རེད། དཀའ་ལས་མང་པོ་བརྒྱབ་པ་རེད། ཡིན་ན་ཡང་དེའི་གོ་རིམ་ནང་ལ་ད་ས་གནས་ཁག་མང་པོ་ཅིག་ནས་མཇལ་ཁ་ཡོང་དཀའ་ལས་བརྒྱབ་ཡོང་དུས་ད་དུས་ཚོད་རིང་པོ་ཅིག་སྒུག་ཐུབ་ཡོད་ས་མ་རེད། ག་རེ་ཟེར་ན་དེ་ཡང་བདེ་འཇགས་ལ་འགན་འཁུར་དགོས་རེད་པ། དེང་སང་མི་གི་ནང་ལ་བཟང་པོ་ཡོད་རེད། ངན་པ་ཡོད་རེད། ཅིའི་ཕྱིར་ན་བླ་མ་མཇལ་ཁ་ཡོང་མདོག་མདོག་བྱས་ཨ་ནི་བསམ་བློ་ངན་པ་ཁུར་ལ་ཡོང་མཁན་ཡིན་ན་ཧ་གོ་ལེ་མ་རེད་ལ། དེ་འདྲ་བྱེད་དུས་ཨ་ནི་ཁ་སང་དཔལ་འབྱོར་དགོན་གྲྭ་པ་རེད་ཟེར་ཡ་ཅིག་གི་གྲྭ་ངན་ཅིག་གི་སྤྱོད་པ་གིས་མི་མང་ལ་གནོད་དཔེ་མ་སྲིད་པ་ཆེན་པོ་ཅིག་བྱས་ཡོད་ས་རེད། ག་རེ་ཟེར་ན་དེ་ང་ཚོ་འཛམ་བུ་གླིང་གང་ལ་སོང་ན་ཁྲིམས་སྒྲིག་ལམ་སྲུང་དེ་རྒྱལ་ཁབ་ཅིག་ཡིན་ཚར་ནས་བཟུང་དེ་ག་ག་འགྲོ་གི་རེད་མ་གཏོགས་ཁྱོད་ཁྲིམས་སྒྲིག་ལམ་སྲུང་མ་དགོས་ན་ལ་ཚང་མ་ཇག་པ་ཁྲམ་པ་ཐ་ལི་པན་འདྲ་པོ་ཆགས་འགྲོ་གི་རེད་པ། བྱས་ཙང་ནི་ད་སྤྱི་བདེ་ལས་ཁུངས་ཉེན་རྟོག་པ་དེ་ཚོ་གིས་ཁྲིམས་བཞག་སྒྲིག་ལམ་བཞག་འོང་དུས་ཁས་མ་བླངས་པ་ཨ་ནི་གྲྭ་པ་གྲྭ་ངན་ཅིག་གིས་ཉེན་རྟོག་པ་ཅིག་གི་མགོ་ལ་རྡོ་གཞུས་འདུག་ཟེར་གི་འདུག་བ། ད་དངོས་གནས་ཀྲུང་གོ་དེ་དཔེ་ཧ་འདི་འདྲ་བོ་དེ་ལ་གུ་ཡངས་ཆེན་པོ་རེད་མ་གཏོགས་ཁྱོད་ཚོ་དེ་ད་ཨ་མི་རི་ཀ་འདྲ་བོ་ཞིག་ན་ཅི་འདྲ་མགོ་ལ་རྡོ་གཞུས་ཡོད་ཟེར་ན་མེ་མདའ་གཞུ་ཏན་ཏན་མེ་མདའ་གཞུས་བྱས་པ་རྫོགས་ཚར་བ་རེད། དེ་ཅིག་འཇིགས་སྐུལ་གྱི་ལས་ཀ་རེད་པ། འདི་འདྲ་བོ་དེ་ལ་ཀྲུང་གོ་ཧ་ཅང་གི་བཟང་པོ་རེད་ད་ཡོད་པ་རེད། བྱས་ཙང་ད་ལྟ་བྱས་ན་ནི་ཁོ་ཚོ་བདེ་འཇགས་ལ་དོགས་པ་ཡོང་གི་རེད། ད་དེ་འདྲ་བོ་གི་མི་ཡིན་ན་ནི་སི་ཏུ་རིན་པོ་ཆེ་ཁྲོམ་ནང་ལ་ཡུན་རིང་པོ་བྱས་ན་རྡོ་རྗེ་སྲིད་ཀྱི་རེད་པ། མི་ག་འདྲ་ཡོད་ཅིག་གིས་དགའ་མཁན་མི་དགའ་མཁན་ད་སི་ཏུ་རིན་པོ་ཆེ་ད་ལྟ་ལྟ་དུས་ན་བོད་ལ་95%་དེ་ལ་དད་པ་བྱེད་མཁན་རང་གི་བསམ་མི་ཡོད་རེད་དེ། ད་རུང་ཨ་ནི་5%་6 7 8་མི་དགའ་མཁན་ལྐོག་བཤད་བྱེད་མཁན་དྲ་ཐོག་ལ་མང་པོ་འདུག་བ། འོ་དེ་5%་6 10་ཡོད་ཅིག་གིས་མི་དགའ་བ་བཟོ་གི་དེ་རྒྱུན་ལྡན་རེད། དེ་འདྲ་ཅིག་གི་རྙོག་དྲ་ལ་བརྟེན་ནས་ད་མི་མང་པོ་ཡོང་མཁན་གྱི་ཚེས་པ་15་ཉིན་པ་ཡོང་མཁན་གྱི་མི་ཚང་མ་ལ་མཇལ་ཁ་རག་མི་འདུག་བ། དེ་མཇལ་ཁ་གཞུང་གིས་བཀག་དགོས། དེ་མི་བཀག་རང་བཀག་རེད། དེ་མ་ཚད་པ་སི་ཏུ་རིན་པོ་ཆེ་ཁོ་རང་ཨ་ནི་གནའ་ཡུན་ནན་བླ་བྲང་གི་ནང་ཡོད་པ་རེད། དེ་མ་ཟད་པ་སྒྲུབ་ཁང་ཟེར་དཔལ་སྤུངས་ཀྱི་སྒྲུབ་གླིང་ཟེར། ད་དེ་ན་ལ་སི་ཏུ་རིན་པོ་ཆེ་གི་གཟིམ་ཤག་ཡོད་ལ། ད་དེ་ལ་ད་རེས་དཔལ་སྤུངས་ཚང་གི་མཛེས་བཟོ་ཟེར་ད་རྒྱ་གི་ནང་装修ཟེར་དཔེ་སྙིང་རྗེ་པོ་བཟོས་ཡོད་ས་རེད། སི་ཏུ་རིན་པོ་ཆེ་མ་ཕེབས་གོང་ནས་མི་མང་ནང་ལ་མཇལ་ཁ་བསྟན་བསྡད་ཀྱི་འདུག་ཟེར། ད་སི་ཏུ་རིན་པོ་ཆེ་ཁོ་རང་གི་ཨ་ནི་གཟིམ་ཆུང་གསར་པ་ཨ་ནི་སྒྲུབ་ཁང་གི་ནང་ལ་ལྟད་མོ་ལྟ་ས་ཕེབས་ཕྱག་བྱས། དེ་ལས་ཕར་འགྲོ་དེ་ནི་ཀླུ་རི་དགོན་ཡོད་རེད། དཔལ་ཁང་ཡོད་རེད། དེ་ཚོ་ལ་ཕེབས་ཀྱི་ཆགས་ཀྱི་འདུག་བ། དེ་ཨ་ནི་དེ་གི་ད་གྲྭ་པ་གྲྭ་ངན་དེ་གི་ཅིང་ཁྲ་ཉེན་རྟོག་པ་མགོ་ལ་རྡོ་གཞུས་ཚར་དུས་དེ་ལས་ཀ་ཚང་མ་བཀག་བཀག་སི་ཏུ་རིན་པོ་ཆེ་བ་ཁོ་ཚོ་གི་གདན་འདྲེན་ཞུས་པ་མི་འདུག་བ། ཁོ་རང་གི་གཟིམ་ཤག་ནང་ལ་ཕེབས་པའི་འདུག་མི་འདུག་ཨ་ནི་དཔལ་ཁང་དང་ད་ཀླུ་སྡིངས་དང་ཚང་མ་ལ་ཕེབས་ཐུབ་ཡོད་ས་མ་རེད། ཨ་ནི་སྐུ་སྲུང་པ་དེ་ཚོ་དོགས་པ་ཡོང་གི་རེད་བཤད་གི་རེད་བ། ད་དེ་གི་སི་ཏུ་རིན་པོ་ཆེ་ལ་གནོད་བྱས་པ་མ་ཟད། ཨ་ནི་མི་མང་ཐག་རིང་པོ་ནས་གམ་པ་ཅིག་ལ་ཡོང་མཁན་དེ་ཚོ་མཇལ་ཁ་མ་ཐོབ་པ་ཅིག་གནོད་པ་ཆེན་པོ་སྐྱེལ་གི་ཡོད་རེད། ད་ཅི་བྱས་ན་དེ་གྲྭ་པ་དེ་གི་བསམ་ཚུལ་ཡིན་དུས་བསམ་ཡག་དགོས་ཡོད་མ་རེད། ཅི་བྱས་ན་སི་ཏུ་རིན་པོ་ཆེ་ལ་མི་དགའ་མཁན་དེ་ཚོ་གི་གྲྭ་ངན་དེ་འདྲ་གཏོང་ཡིན་ན་ཧ་གོ་ལ་མ་རེད། ཟེར་ཡ་བྱས་ན་ཁོ་ད་ངས་གསལ་པོ་ཅིག་ཏུ་གོ་མ་བྱུང་སྟེ། དེ་ཉེ་ཁ་ཨ་ལ་དཔལ་འབྱོར་རྒན་པ་ཟེར་བཀའ་བརྒྱུད་པ་རྒན་པ་ཅིག་ཡོད་རེད། དེའི་གི་གྲྭ་པ་རེད་ཟེར་གི་འདུག་ད་དེའི་གྲྭ་པ་དེ་དགོན་པ་ནང་ལ་སློབ་སྦྱོང་བྱེད་ལ་བཏང་ཡོད་ས་མ་རེད། ལུང་པ་གཞན་དག་ལ་སོང་ལ་དེ་ནི་སློབ་སྦྱོང་འདྲ་མི་འདྲ་གཉིས་བྱས་ལ་རྒྱུགས་བསྡད་པ་དེ་འདྲ་ཅན་གྱི་ཁོ་གྲྭ་པ་ཚད་ལྡན་ཚུལ་དུ་ཡིན་ས་མ་རེད། ཀྱི་བསམ་བློ་གཏོང་སྟངས་དེ་འཇིགས་སྐུལ་དུ་ཕ་ན་ཧ་ལམ་མ་སོང་ན་ཐ་ལི་བན་གྱི་བསམ་བློ་གཏོང་སྟངས་འདྲ་པོ་གི་སློབ་སྦྱོང་བྱེད་དགོས་པ་དེ་འདྲ་ཅིག་རེད་འདུག་བ། འོ་བྱས་ཙང་ཨ་ནི་ད་རུང་ང་ཚོ་བཀའ་བརྒྱུད་པ་མཁན་པོ་བསོད་རྒྱལ་གྱིས་བླ་མ་གྲྭ་པ་ཟེར་ཡ་དེ་ཨ་ནི་ཁྱེད་འཇིག་རྟེན་གཉིས་ཀ་དེ་ལ་ཕན་བཏགས་ཀྱི་རེད། ཡིན་ན་ཡང་དེའི་ནང་ལ་སྡུག་པོ་ཡོད་རེད། སྡུག་པོ་དེ་ལ་སློབ་གསོ་ཡག་པོ་ཅིག་བཟོ་ན་ཡག་པོ་འདུག་ཟེར་ཁ་ཚོད་ཅིག་གསུངས་ཤག་ངས་དེ་དྲ་ཐོག་ལ་གཏོང་བ་ཡོད། དངོས་གནས་རེད། བྱས་ཙང་ཨ་ནི་གནའ་སྔ་མོ་ཡིན་ན་བླ་མ་གྲྭ་པ་གི་ནང་ལ་བརྒྱ་ཆ་80་90་དེ་ཡག་པོ་ཆགས་བསྡད་ཡོད་རེད། ད་དེང་སང་ཡིན་ན་བརྒྱ་ཆ་80་90་དེ་སྡུག་ཅག་རྐྱང་རྐྱང་རེད་འདུག་བ། དེ་འདྲ་པོ་གི་སྤྱོད་པ་ངན་པ། བསམ་བློ་ངན་པ། ཆོས་ཀྱི་རིག་གཞུང་ལ་ཨ་ནི་གོ་བ་མེད་པ། དེ་འདྲ་ཅིག་འགྲོ་ནུས་མཁན་ཆགས་བསྡད་ཡོད་རེད། དེ་དང་མཉམ་དུ་ངས་ད་རུང་འབོད་སྐུལ་ཞུ་ཡ་ཅིག་ལ་བལྟས་ཚེ། ཆོས་ཀྱི་གནས་ལུགས་ཤེས་མཁན་གྲྭ་པ་འདི་ཚོ་ལ་ཡོན་ཏན་ཡག་པོ་ཡོད་ས་མ་རེད། ད་ལྟ་འདི་དྲ་ཐོག་ལ་བྱེས་པ་གི་གྲྭ་པ་ཅིག་གིས་བཤད་བསྡད་ཀྱི་འདུག་དེ་དགོན་པ་ག་འདྲ་ཡིན་མི་ཤེས། དངོས་གནས་ཁྱེད་ཚོ་དཔལ་སྤུངས་དེ་དཔེ་སྡུག་ཅག་འདུག་ཟེར། ང་ལ་དཔལ་སྤུངས་དང་འབྲེལ་བ་བྱས་པ་མ་ང་ཕ་ཡུལ་དེ་དེ་ན་སྐྱེས་ས་རེད་མ་གཏོགས་ལ། ཨ་ནི་དཔལ་སྤུངས་ཚང་བཤད་གྲྭ་གི་མཁན་པོ་དེ་ཚོ་མི་དཔེ་སྡུག་ཅག་རེད་ཤག་ཟེར། ག་རེ་ཟེར་ན་ཨ་ནི་སི་ཏུ་རིན་པོ་ཆེ་ལ་སྐུ་མདུན་ལ་དཔལ་སྤུངས་ཚང་གྲྭ་པ་རྣམས་དང་ཕྱི་ཕྱོགས་ཀྱི་རྒན་པ་རེ་རེ་གིས་གྲྭ་པ་རེ་རེ་སྐུ་ཚབ་ཞུས་ནས་སི་ཏུ་རིན་པོ་ཆེ་གི་ནང་སྐོར་ལ་བཀའ་མོལ་ཅིག་གསུང་ཆོག་ཅིག་གི་ཆོག་མཆན་ཐོབ་པ་རེད། ད་ནང་གི་བཀའ་མོལ་དེ་གསུང་ས་ལ་རྒན་པ་རེ་རེ་གི་ཕྱི་ལོགས་ཀྱི་རྒན་པ་རེ་རེ་གི་གྲྭ་པ་རེ་རེ་སྐུ་ཚབ་ཅིག་ལ་དེ་ན་འགྲོ་ཆོག་དུས་དེ་འགྲོ་ཆོག་ཡ་ལ་པ་སི་ཅིག་སྤྲད་ཀྱི་ཡོད་པ་འདྲ། པ་སི་དེ་མ་སྤྲད་ཡོང་དུས་ནི་བཤད་གྲྭ་མཁན་པོ་ཚོགས་ནང་གི་འགན་ཁུར་ལ་པ་སི་མ་སྤྲད་ཀྱི་ཞིག་དུས་པ་སི་རྒྱ་ལ་མ་སྐྱེལ་རོགས་ཞིག་གི་མི་འདུག་ཟེར། བླ་བྲང་ནང་ལ་འདུག་ཨ་ནི་བླ་བྲང་ནང་ལ་ནི་མ་རྒན་པ་སོ་སོ་ལ་སྐྱེལ་དགོས་དུས་ཨ་ནི་ཡར་ལེན་ས་གོ་ས་ཡར་ལེན་ས་ལ་ཉེན་རྟོག་པ་གི་སྲུང་བསྡད་ཡོད་རེད་པ། སྒོ་ཁ་ཐུག་གི་གཏོང་གི་མི་འདུག་ཟེར་དུས་ཨོ་ཁ་པར་ཡར་གཏོང་ལ་ཅི་ཡོང་རོགས་ཟེར་དུས་མཁན་པོ་སྐལ་ལྡན་ཟེར་གྱི་ཡོད་རེད། འོ་དེ་གི་ཟེར་ན་ཨ་ནི་ཁྱོད་རང་ཚོ་ཁ་པར་དེ་ཅིན་ཁྲ་ས་ལ་གཏའ་མ་ཤོག་ལ་ཨ་ནི་ཡར་ལེན་ག་ཤོག་ཟེར་གི་འདུག་ཟེར། ཅིན་ཁྲ་གི་གཏའ་མ་ལེན་གི་མ་རེད་པ། ཅིན་ཁྲ་གི་ཁ་པར་ཁྱོད་ཁ་པར་ལ་གཏའ་མ་ལེན་བསྡད་ས་ཡོད་མ་རེད། ཁུངས་ལུང་མེད་པའི་རྒྱུ་མཚན་གྲོང་གསེབ་པ་གི་སྐད་ཆ་བཤད་ལ་དེ་འདྲ་བྱས་ལ་ཁོ་ཚོ་གི་བླ་བྲང་ནང་ནས་ཨ་ནི་རྒན་པ་སོ་སོ་གི་གྲྭ་པ་སྐུ་ཚབ་སི་ཏུ་རིན་པོ་ཆེ་སྐུ་མདུན་ལ་བཀའ་མོལ་ཉན་ག་འགྲོ་མཁན་དེ་ཚོ་གི་ཡོང་ཆོག་ས་གི་པ་སི་དེ་མ་སྐྱེལ་རོགས་བྱེད་གི་མི་འདུག་དེ་ག་ནང་བཞིན་གྱི་མཁན་པོ་འཆི་མེད་ཟེར་ཡ་དེ་གི་ཨ་ནི་གྲྭ་པ་དེ་ཚོ་བང་རེ་ཚོ་ནི་གཟན་གྱི་གཟན་ལྕག་རྐྱང་རྐྱང་གྱི་ལ་རྡུང་གི་འདུག་དེ་དཔེ་སྡུག་ཅག་རེད་པ། ཁྱེད་ཚོ་བླ་མ་མི་གི་དང་ཉེན་རྟོག་པ་གི་མི་རྡུང་གི་ཡོད་མ་རེད། བོད་ཀྱི་ཆོས་ལུགས་དེ་དངོས་གནས་དེང་སང་གཟབ་གཟབ་ཀྱིས་མ་བྱས་ན་ལྷག་པར་དུ་བཤད་གྲྭ་སློབ་སྦྱོང་བྱེད་འདུག་མཁན་དེ་ཚོ་ཐ་ལི་བན་འདྲ་པོ་ཆགས་ཡོང་གི་ཡོད་ས་རེད། འོ་ད་ལྟ་ངས་ད་ལྟ་མི་ལྟོ་ཡ་དེ་ཁོ་རང་གི་མི་ལྟོ་གི་དེ་མཁན་པོ་གཅིག་གི་སྐལ་ལྡན་ཡིན་ན་ཟེར་ཡ་གཅིག་དང་འཆི་མེད་ཟེར་ཡ་དེ་གཉིས་ད་རྒན་པ་སོ་སོ་ལ་མཁན་པོ་སྐལ་ལྡན་ཡིན་ན་ཟེར་ཡ་གཅིག་དང་འཆི་མེད་ཟེར་ཡ་དེ་གཉིས་ད་རྒན་པ་སོ་སོ་ལ་ཡི་གེ་པ་སི་སྐྱེལ་རོགས་མི་བྱེད་མཁན་མཁན་པོ་སྐལ་ལྡན་ཟེར་ཡ་དེ་རེད། ཨ་ནི་འཆི་མེད་ཟེར་དེ་གི་ནི་གཟན་ལྕགས་ཁ་ལ་བརྡུང་ཡོང་གི་འདུག་ཟེར་དེ་ལབ་བསྡད་གི་འདུག་བསམ་བློ་ཡག་པོ་ཅིག་ཐོངས་དང་། ཁྱོད་བླ་མ་རེད། གྲྭ་པ་རེད། བྱང་ཆུབ་ཀྱི་སེམས་ཡོད་ན་རྒྱ་ལོ་དང་ལ་བཙན་ཨ་ནི་རྒན་པ་རེ་རེ་གི་སྐུ་ཚབ་དེ་ཚོ་ལ་ལག་པ་ནང་ཕར་བཤད་གི་རེད། དེ་ཅིག་སྐར་མ་ཡར་སོང་ཅིག་ཉི་མ་ཕྱེད་ཀ་ཅིག་ལ་དེ་གི་དབང་ཆ་འདྲ་པོ་དང་ཐོབ་འདི་ད་རྫི་རྫི་བྱེད་དེ། ཁྱོད་འདྲ་པོ་ཅིག་ལ་ལས་བྱེད་པ་ཅིག་གི་དབང་ཅིག་གོ་གནས་འདྲ་པོ་མིང་འདྲ་པོ་ཅིག་ཐོབ་ཆ་ཅིག་ད་ཨ་ནི་ནང་ལ་ཕོག་ཏུ་བཏང་གི་ཡིན་ས་རེད། བཀའ་བསྟན་ཟེར་ཡ་དེ་དཔེ་མི་སྡུག་ཅག་ཡིན་ས་རེད། རྒྱ་གར་ལས་བྱེད་ཅིག་གཅིག་གོ་དེ་ཁོ་ནང་ཁ་པའི་ཕོག་ཏུ་བཏང་གི་དེ་འདྲ་ཅིག་ཆགས་འགྲོ་སྲིད་ས་རེད། འོ་བྱས་ཙང་ནི་ཁྱོད་ཚོ་ད་ལྟ་མང་པོ་ཅིག་གི་མགོ་རིལ་ཟེར་བསྡད་གི་འདུག་བ། མགོ་རིལ་དེ་ཚོ་གི་འཇིག་རྟེན་གནས་ལུགས་ཡག་པོ་ཅིག་སྦྱོང་། ཆོས་ལུགས་ཡག་པོ་ཅིག་མ་ཤེས་ན་གནས་ལུགས་ཡག་པོ་ཅིག་སྦྱོང་ནས་ལས་རྒྱུ་འབྲས་དེ་ཚོ་ཅིག་ཧ་གོ་བ་ཞིག་སློབ་སྦྱོང་བྱས་ན་ཡག་པོ་ཡིན་ས་རེད་ཟེར་འབོད་སྐུལ་ཅིག་ཞུ་ཡོང་གི་ཡོད། ས་གང་ལ་སོང་ན་དེང་སང་ཨ་ནི་བཞི་མི་བདེ་བརྒྱད་མི་བདེ་བརྒྱད་གཉིས་16་མི་བདེ་ལ་མི་མང་ལ་འཚོ་བ་ནང་ལ་དཀའ་ངལ་བསྟན་མཁན་བརྒྱ་ཆ་80་90་དེ་མགོ་རིལ་དེ་ཚོ་རེད་འདུག་ཨ། ཟ་མི་བཅུག་འཐུང་མི་བཅུག་རྙོག་དྲ་ཅན་ད་དེ་ཚོ་ཨ་ནི་ད་ལྟ་སི་ཏུ་རིན་པོ་ཆེ་བོད་བཀྲ་ཤིས་པའི་གི་སྲས་མཁར་བརྩིགས་ས་ལ་ཡང་ལྟས་ངན་པའི་གུ་རུ་ཨ་ང་འདེད་མཁན་ཨ་ནི་མགོ་རིལ་གཅིག་གིས་བྱས་གོ་འདུག་བ། འོ་དེ་རེད། བྱས་ཙང་མགོ་རིལ་ཚོ་ལ་ཁྱོད་རང་ཚང་ཆོས་ལ་དད་པ་ཡོད་ན་ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་འདྲ་པོ། ཨ་ནི་རྒྱལ་སྲས་ལག་ལེན་འདྲ་པོ་དེ་ཚོ་ལྟ་ནས་དེ་ཚོ་མི་མང་ལ་བྱམས་སྙིང་རྗེ་ཅིག་བཟོ་རོགས་གྱིས་མ་གཏོགས་ལ་སྐར་མ་ཡར་ཚོད་ཅིག་གི་དབང་ཆ་རོགས་དང་དཀྲོག་དཀྲོག་མི་བྱེད་རོགས་གྱིས། མི་མང་ལ་གནོད་མི་བྱེད་རོགས་གྱིས་ཟེར་ལ་འབོད་སྐུལ་ཅིག་ཞུ་ཡོང་གི་ཡོད། བཀྲ་ཤིས་བདེ་ལེགས། ཨོ་ཞོགས་པ་བདེ་ལེགས་གྲོགས་པོ་རྣམ་པ། དེ་རིང་ངས་ངེད་ཀྱི་ཚིག་མཛོད་ནང་ལ་མ་ག་ར་བཏགས་འགྲ་འགྲེང་བུ་འགྲེ་ཟེར་ཡ་དེ་ཡར་བླུགས་ཡོང་གི་ཡོད་ཟེར་གསལ་བཤད་ཞུ་ཡོང་གི་ཡོད། ཁ་སང་དགོང་མོ་ཞུས་པ་རེད། མ་ག་ར་བཏགས་འགྲ་འགྲེང་བུ་འགྲེ་ཟེར་ཡ་དེ་དག་ཡིག་གཅིག་གི་ནང་ལ་ངས་མཐོང་མ་བྱུང་། དེ་ནས་ཡོད་ན་ཁྱེད་ཚོ་ལམ་རིག་དང་ངས་ཡར་བླུགས་པ་ཡིན་ཞུས་ཡོད་རེད། ཏག་ཏག་ཨ་ནི་མདང་དགོང་ང་ཚོ་རྩོད་གླེང་དེ་གི་ཕན་ཐོགས་པ་ཞེ་དྲག་བྱུང་སོང་། ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡིན་ན་དེ་ཡང་གསལ་བཤད་དགོས་ཡ་ཅིག་ལ་མ་ག་ར་བཏགས་འགྲ་འགྲེང་བུ་འགྲེ་ཟེར་ཡ་དེ་བོད་ཀྱི་ཡིག་ཚང་རྙིང་པ་གཅིག་གི་ནང་ལ་ཡོད་པ་མ་རེད། ད་དེ་གལ་མི་འདུག་བོད་ཀྱི་ཡིག་ཆ་མང་ཆེ་བ་དེ་རིག་གནས་ཀྱི་ཡིག་ཆ་རིག་གནས་ཀྱི་ཚིག་མཛོད་མ་གཏོགས་འཚོ་བ་གི་ཚིག་མཛོད་འཚོ་བ་གི་དཔེ་ཆ་ཡོད་ལ་མ་རེད། བྱས་ཙང་དེ་མེད་ན་གལ་མི་འདུག་དེ་ག་ནང་བཞིན་གྱི་ང་ཚོ་ད་བོད་ཀྱི་ཚིག་མཛོད་ཀྱི་ནང་ལ་སྔ་ཤོས་འདྲ་པོ་དེ་ཅནྡྲ་དཱ་ས་ཕྱི་ལོ་1902་ཀྱི་ལོ་བརྩམས་པ་རེད། དེ་འབྲས་ལྗོངས་པ་ཅིག་དང་རྒྱ་གར་བ་ཅིག་མཉམ་པོ་ཞིག་བརྩམས་པ་རེད། དེའི་ནང་ལ་ཡོད་པ་མ་རེད། ད་བོད་ཀྱི་ཚིག་མཛོད་གལ་ཆེ་ཤོས་ཚང་མ་ཚང་གི་ཕྱི་རྒྱལ་འདྲ་པོ་ཆགས་བསྡད་ཡོད་རེད། ཨ་ནི་དེའི་རྗེས་ལ་དགེ་བཤེས་ཆོས་གྲགས་རེད། དེ་སོག་པོ་རེད། དེའི་ནང་ལ་མ་འགྲེ་བ་འགྲེ་གཉིས་ཀ་ཡོད་པ་མ་རེད། དེ་ནས་གདོང་ཐོག་སྤྲུལ་སྐུ་རེད། གདོང་ཐོག་སྤྲུལ་སྐུ་གིས་དབྱིན་བོད་ཤན་སྦྱར་གྱི་ཚིག་མཛོད་དེ་བརྩམས་པ་རེད། དེའི་ནང་ལ་མི་འདུག་ད་དེའི་ནང་ལ་ཁ་སྐད་གང་ལ་གང་འཚམ་ཅིག་ཡོད་རེད་དེ་ཡུལ་སྐད་དེ་ཚོ་མི་འདུག་ཨ་ནི་ད་ད་ལྟ་མིག་སྔ་ལ་བོད་ཡིག་ཚིག་མཛོད་ནང་ལ་དྲག་ཤོས་འདྲ་པོ་ཁུངས་བཙུན་ཤོས་འདྲ་པོ་དེ་བོད་རྒྱ་ཚིག་མཛོད་ཆེན་པོ་དེ་རེད། ཡིན་ན་ཡང་བོད་རྒྱ་ཚིག་མཛོད་ཆེན་པོ་ཡང་གཙོ་སྒྲིག་པ་རྒྱ་རིགས་རེད། ཀྲང་ཅོ་ཧྲུའུ། གཙོ་སྒྲིག་པ་གཞན་པ་ཙུའུ་ཧན་རེད། གཞན་པ་གཉིས་པ་དེ་ཉེ་ཤུ་མཁྱེན་རབ་འོད་ཟེར་བྱས། ཨ་ནི་དེའི་ནང་ལ་ལས་ཀ་བྱེད་མཁན་གྱི་ནང་ལ་གཟན་དཀར་རིན་པོ་ཆེ་དང་ཐུབ་དབང་ལ་སོགས་པ་གི་མཁས་པ་མང་པོ་ཅིག་ཡོད་པ་ཡིན་ཙང་ད་ལྟ་གི་བར་དུ་བོད་ཀྱི་ཚིག་མཛོད་ཀྱི་ནང་ལ་ཁུངས་བཙུན་ཤོས་འདྲ་པོ་དྲག་ཤོས་འདྲ་པོ་དེ་རེད། དེའི་ནང་ལ་ཡོད་པ་མ་རེད། ཨ་ནི་དུང་དཀར་རིན་པོ་ཆེ་གི་ཚིག་མཛོད་ཀྱི་ནང་ལ་ཡོད་པ་མ་རེད། ད་དེ་ཚིག་ཉུང་ཉུང་རེད་བ། དེ་ཡིན་ན་ཡང་ད་ལྟ་ག་པར་ཡོད་འདུག་ཟེར་དུས་མདོ་སོང་ཁྱེད་ཚོ་གི་སྟེང་འདི་ཕྱི་རྒྱལ་བ་གི་བརྩམས་དགོས་པ་གི་ང་ཚོས་སྒྲིག་དགོས་པ་ཚིག་མཛོད་ཅིག་ཡོད་རེད་བ། དེའི་ནང་ཡིན་ནོ་དུ་དཔེ་མང་པོ་རེད། ཅིག་བླུགས་པ་འདུག་བ། དེ་ཡོད་ཚར་ན་ད་ངས་ཚིག་མཛོད་ནང་ལ་ཡར་བླུག་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ཁོས་འགྲིག་ན་འདྲ་མ་འགྲིག་ན་འདྲ་བོད་ཡིག་གི་ཚིག་མཛོད་ཅིག་ནང་ཡོད་ཚར་དུས་དེ་ལོ་རྒྱུས་ཆགས་ཚར་བ་རེད། དེ་ཨ་ནི་ཐ་སྙད་ཆགས་ཚར་བ་རེད། ཨ་ནི་བྱས་ཙང་ངས་དེ་རིང་དེ་ངེད་ཀྱི་ཚིག་མཛོད་ནང་ལ་ཡ་མ་ག་ར་བཏགས་འགྲ་འགྲེང་བུ་འགྲེ་ཟེར་དེ་བླུག་གི་ཡིན་ཟེར་དེ་ལ་གསལ་བཤད་ཅིག་ཡོང་གི་ཡོད། ད་ལྟའི་ཁོ་ཕྱི་རྒྱལ་བ་ཡིན་ཙང་ཕྱི་རྒྱལ་གྱི་མི་དེ་ལ་དཔེ་ར་བ་ཅིག་ནང་ཡོད་ཚར་དུས་དེ་ལོ་རྒྱུས་ཆགས་ཚར་བ་རེད། དེ་ཨ་ནི་ཐ་སྙད་ཆགས་ཚར་བ་རེད། ཨ་ནི་བྱས་ཙང་ང་དེ་རིང་དེ་ངེད་ཀྱི་ཚིག་མཛོད་ནང་ལ་ཡ་མ་འགར་དང་འདྲ་འདྲ་མི་འདྲ་ཟེར་ཏེ་བླུག་གི་ཡིན་ཟེར་དེ་ལ་གསལ་བཤད་ཅིག་ཡོང་གི་ཡོད། ད་ལྟའི་ཁོ་ཕྱི་རྒྱལ་བ་ཡིན་ཙང་ཕྱི་རྒྱལ་གྱི་མི་དེ་ལ་དཔེ་ཐུགས་བཀའ་དྲིན་ཆེན་པོ་རེད། ཕྱི་རྒྱལ་གྱི་མི་དེ་ཚོ་གི་བསམ་བློ་འདྲ་པོ་ཅི་རེད་ཟེར་ན། ཨ་ནི་ཅིག་ཁ་སྐད་ནང་ཡོད་ཚད་དེ་ཚིག་མཛོད་ནང་བླུགས་བསྡད་ཡ་དེ་ཁོ་རང་ཚོ་ལུགས་སྲོལ་རེད་པ། ད་ང་ཚོ་བོད་པ་ལ་དེ་ཡོད་མ་རེད། བོད་པ་གི་ཚིག་མཛོད་དེ་རིག་གནས་ཀྱི་ཚིག་མཛོད་རེད་མ་གཏོགས་ཁ་སྐད་ཡོད་མ་རེད། དཔེར་ན་ང་ཚོ་ད་ལྟ་སྔ་ཡོད་བཞིན་པ་གི་ཐ་སྙད་མང་པོ་ཅིག་འབྲོག་པ་ནང་ལ་སོང་ན་གདོང་ར་ལུང་མགོ་ཐོག་སྦྲ་གི་ནང་ལ་ཆེན་ཐོག་ཞིང་ལོག་ཟེར་ཡ་དེ་ཚོ་ཡོད་ཡོད་པ་རེད། བེད་སྤྱོད་གཏོང་ཐུབ་པ་རེད་དེ། ཚིག་གཅིག་ཡི་གེ་འབྲི་སྟངས་ནང་ལ་ཡོད་མ་རེད། ཞིང་པ་ནང་ལ་ཟིན་ཐོ་དེ་ག་ནང་བཞིན་གྱི་དེ་ནི་ང་ཚོ་ཤོག་དབྱུ་གུ་དབྱུག་མདའ། འོ་དེ་ལ་སོགས་པ་གི་ཞིང་པ་གི་ཡོ་བྱད་དེ་ཚོ་གི་སྐོར་ལ་ཅི་ཡང་མི་འདུག་བ། ད་དེ་ང་ཚོ་བོད་པ་རང་གིས་མ་བཟོས་པ་རེད། ཚིག་མཛོད་ནང་ལ་ཐ་སྙད་དེ་ཚོ་ཡར་མ་བླུགས་ན་ཅི་ཡོང་གི་མ་རེད་ཟེར་ཡ་དེ་ཡིན། ད་ལྟ་མི་ཤེས་མཁན་ཡོན་ཏན་པ་ཞིག་གི་མཚན་བླ་མ་གྲྭ་པ་ཡིན་ཟེར་གི་ཁོ་ཚོ་གི་མ་ལས་པ་རེད་མ་གཏོགས་མི་སེར་གི་ཤེས་གི་མ་རེད་པ། ད་ལྟ་ཚིག་གསར་པ་བཟོ་གི་ཡིན་ཟེར་བའི་སྐད་རོ་བྱེད་ཀྱི་ཡོད་རེད་དེ། དང་པོ་ཕྱི་ལ་བདག་ཟེར་ནང་ལ་བོ། ཨ་ནི་གསར་པ་དེ་བཟོ་དེ་ཟེར་སྔོན་མ་གཉིས་པ་ཡོད་པ་དེ་ཚོ་ད་ད་ལྟ་འདི་ནང་གི་རེད། འབྲི་མོ་ཟེར་གྱི་དེ་བྲོ་བ་ཞིམ་པོ་གི་དོན་དག་རེད་པ། འོ་ད་དེ་བ་མེད་པ་ཆགས་བསྡད་ཡོད་རེད། དེ་གཅིག་ཡིན། དེ་ནས་གཉིས་པ་ས་སྐད་ཆ་དེ་འདྲེ་ཟེར་གྱི་དེ་མ་འག་ར་དང་འདྲ་འདྲ་མི་འདྲ་བྲིས་ན་བྲིས། ངེད་ཀྱི་ཚིག་མཛོད་ནང་ལ་བ་འབའ་ར་དང་འདྲ་འདྲ་མི་འདྲ་བྲིས་ཡོད། དེ་ག་ནང་བཞིན་གྱི་ཨ་མདའ་ར་དང་འདྲ་འདྲ་མི་འདྲ་བྲིས་ན་མ་འགྲིག་པ་ཡོད་མ་རེད། འདུག་འདྲེ་ཟེར་གྱི་གི་ཚིག་དེ་ག་རེ་ཟེར་ན་བྲོ་བ་གི་ཁྱད་ཆོས་ཅིག་རེད། ཞིམ་པོ་འདུག་ཟེར་ཡ་གི་དོན་དག་རེད། དེ་དུས་རྒྱུན་ལ་བེད་སྤྱོད་གཏོང་གི་ཡོད་རེད། ད་དབུས་གཙང་ཕྱོགས་ལ་བེད་སྤྱོད་གཏོང་གི་ཡོད་ན་མེད་ན་ཕལ་ཆེར་གཙོ་བོ་ཁམས་པ་རེད། དེ་ནས་ཨ་མདོ་ལ་བེད་སྤྱོད་གཏོང་གི་ཡོད་ས་རེད་གོ། དེ་བྱེད་དུས་ཁ་སང་མ་འག་ར་དང་འདྲ་འདྲ་མི་འདྲ་དེ་ཁ་ཡོད་མ་གོ་ཕྱི་རྒྱལ་བ་རེད། ཕྱི་རྒྱལ་བ་གི་ཟིག་ཚིག་མཛོད་ནང་ལ་འགྲེལ་བཤད་ནང་ལ་ནོར་ཤག་མ་འག་ར་དང་འདྲ་འདྲ་མི་འདྲ་འགྲིག་མི་འགྲིག་ཅེས་པ་ང་ཚོ་བོད་18745ཡོད་པ་རེད། ད་ལྟ་ད་རུང་བེད་སྤྱོད་མ་གཏོང་པ་མ་འོངས་པ་ལ་གཏོང་བཅུག་པ་དེ་ཡིན་འགྲོ་དེ་འདྲ་བ་དེ་འཁྲིད་ཀྱི་བསྡད་དེ་ཡོད་རེད། འགྲེལ་བཤད་དེ་ག་རེ་རེད་ཟེར་ན་ཁོས་རོ་དྲུག་གི་སྡོམ་ཚིག་ཏུ་གྱུར་པའི་གི་ཨ་ནི་རོ་གཅིག་གི་ཡ་གྱལ་རེད་ཟེར་ག་དེ་ནོར་ཚབ་རེད། རོ་དྲུག་ཟེར་ཡ་དེ་ཨ་ནི་གསོ་བ་རིག་པ་གི་ནང་ལ་ཨ་ནི་རོ་ནི་མངར་སྐྱུར་ལན་ཚྭ་ཁ་ཚ་བསྐ་ཟེར་དེ་དྲུག་མ་གཏོགས་ལ་ཨ་ནི་རོ་འདྲེ་ཟེར་ཡ་ཡོད་མ་རེད། དེ་ཁོ་ཡོད་མ་རེད། ཁོ་ཕྱི་རྒྱལ་རེད་པ། ག་རེ་ཟེར་དུས་ཨ་ནི་ཁོས་ཕལ་ཆེར་དེ་གོ་ཡོད་ས་རེད། ང་ཚོ་དུས་རྒྱུན་ལ་ཇ་གི་ནང་ལ་ཚྭ་འདྲེ་འདུག་དང་མི་འདུག་ཁ་ལག་གི་ནང་ལ་ཚྭ་འདྲེ་འདུག་དང་མི་འདུག་ཟེར་ཡ་གི་བཤད་སྲོལ་ཅིག་ཡོད་རེད་པ། དེའི་ཚིག་དེ་བཀོད་ནས་ཁོས་འདྲེ་ཟེར་ཡ་དེ་ད་ཁོ་རང་མ་འག་ར་དང་འདྲ་འདྲ་མི་འདྲེ་ཟེར་བྲིས་དེ་བྱས་དེ་ཕལ་ཆེར་བོད་པ་ཅིག་གི་ཁ་ལ་གོ་ཁམས་པ་ཅིག་ཡིན་གྱི་རེད། ཁམས་པ་འདྲ་པོ་ཨ་མདོ་འདྲ་པོ་ག་རེ་ཡིན་ན། ཁོས་ཚྭ་དང་བྲོ་བ་གཅིག་པ་བྲོ་བ་གཅིག་པ་རེད། ནང་དོན་གཅིག་པ་རེད་བསམ་འགྲེལ་བཤད་དེ་རྒྱག་གོ། འདྲེ་དགོས་པ་མེད། མ་འག་ར་དང་འདྲ་འདྲ་པོ་བཤད་ན་འགྲིག་གི་རེད། བ་འག་འབའ་ར་དང་བཤད་ན་འགྲིག་གི་རེད། ཡིན་ན་ཡང་དེ་གི་འགྲེལ་བཤད་དེ་གི་རོ་དྲུག་གི་ཡ་གྱལ་མ་རེད། ཚྭ་གི་བྲོ་བ་མ་རེད། ཚྭ་བསྟེན་ནས་བྲོ་བ་ཞིམ་པོ་འདུག་དང་མི་འདུག་ཟེར། འདྲེ་ཟེར་གྱི་དེ་བྲོ་བ་ཞིམ་པོ་གི་དོན་དག་རེད། དེ་ཚྭ་གཅིག་པུ་གི་ཚད་ལ་མ་རེད། ཤ་ལ་འཇུག་གི་ཡོད་རེད། གཙོ་བོ་འཇུག་ས་གཉིས་རེད། ཚྭ་བཏབ་ནས་འདྲེ་འདུག་དང་མི་འདུག་ཟེར་ཡ་གྱི་དེ་ཤ་དེ་འདྲེ་མོ་འདུག་ལུང་པ་དེའི་ཤ་དེ་དཔེ་འདྲེ་མོ་ཅིག་འདུག་ཟེར་ན་ཤ་ཞིམ་པོ་འདུག་ཟེར་གི་ཡོད་རེད། ལུང་པ་དེའི་ཤ་ལ་འདྲེ་མི་འདུག་ཟེར་ན་ཤ་ཞིམ་པོ་མི་འདུག་ཟེར་གི་ཡོད་རེད། ཅི་ག་མི་ཡེ་ཤི་ཟིག་གི་ཟོག་ཤ་ལ་འདྲེ་ཡོད་མ་རེད་ཟེར་འདྲ། དཔེར་ན་འུ་ཚོ་འདྲ་པོ་ཡིན་ན་ཨ་ནི་འདམ་གཞུང་གི་ཤ་དེ་ཚོ་འདྲེ་མོ་ཡོད་རེད་ཟེར་གི་འདུག་བ། འདམ་གཞུང་ཤ་དེ་ཞིམ་པོ་ཡོད་རེད་ཟེར་གི་ཡོད་རེད། ལུང་པ་གཞན་དག་གི་ཤ་དེ་ནང་བཞིན་གྱི་འདྲེ་མོ་ཡོད་མ་རེད་ཟེར་འདྲ། དེ་ག་ནང་བཞིན་གྱི་མ་ཚད་ང་ཁོང་ཚོ་ལི་ཐང་ཕྱོགས་ཀྱི་ཤ་དེ་འདྲེ་མོ་ཡོད་ཟེར་གི་འདུག་བ། དར་རྩེ་མདོ་ཤ་བཙོང་གི་དེ་ཚོ་གི། དཔེར་ན་ང་ཚོ་ཕ་ཡུལ་སྡེ་དགེ་འདྲ་པོ་ཡིན་ན་སྤ་གི་ཤ་དེ་འདྲེ་མོ་ཡོད་རེད་ཟེར། བྱས་ཙང་སྤ་ཤ་དེ་འདྲེ་མོ་ཡོད་ཙང་ཀ་ནས་གོང་དེ་ཆེ་གི་ཡོད་རེད། རྒྱ་མ་གོང་གི་སྟེང་ལ་སྒོར་མོ་གསུམ་བཞི་ལྔ་ཆེ་གི་ཡོད་རེད། འོ་དེ་བཞིན་དུ་འདྲེ་ཟེར་གྱི་དེ་བྲོ་བ་ཞིམ་པོ་གི་དོན་དག་རེད། དེ་བྱས་ཙང་ད་ལྟ་ཕྱི་རྒྱལ་སྒོ་སྟེང་གི་ཚིག་མཛོད་ཡིན་ས་ཡི་གོ་ཨ་ཐོ་དེའི་ཚིག་མཛོད་ནང་དོན་ལ་ལས་འགྲེལ་བཤད་རྒྱག་སྟངས་དེ་ནོར་ཤག་ཟེར་ཡ་དེ་ཡིན། ཚྭ་ཁེ་རུ་གི་བྲོ་བ་མ་རེད། ཤ་གི་བྲོ་བ་ཡང་རེད། དེ་ནས་ང་ཚོ་དུས་རྒྱུན་ལ་དཔེ་རྒྱན་གྱི་ནང་ལ་དེ་ཅིག་ལས་ཡོད་རེད། ད་ལྟ་ཤ་འདྲེ་མོ་དེ་བྲེ་སེར་འབྲོང་ལ་ཡོད། མི་མང་པོས་ཟས་ན་ཐུག་གི་ཆུང་ཟེར་ཡ་གི་གཏམ་དཔེ་འདྲ་པོ་ཅིག་ཡོད་རེད། འོ་དེའི་སྐབས་སུ་ལ་འདྲེ་མོ་ངའི་ཨ་འབའ་ར་དང་འདྲ་ནི་མི་འདྲེ་བྲིས་པ་ཡོད། ཨ་ནི་དེ་ག་ནང་བཞིན་གྱི་ཚད་གི་མ་རེད། ཤ་སོགས་ག་ན་བྲོ་བ་ཞིམ་པོ་ཡོད་རེད་ཟེར་གི་འདུག་བ། ཡང་མི་ཚོ་གི་གཏམ་དཔེ་གི་ནང་ལ་ཤ་སོགས་ན་འདྲེ། ཏུ་བརྐུས་ན་མཚར་ཟེར་བ་ད། ཤ་དེ་ཟ་ག་དེ་ཞིམ་པོ་ཡོད་རེད། སྐྱེ་དམན་དེ་མི་གཞན་དག་གི་སྐྱེ་དམན་དེ་རྐུ་མ་བརྐུས་ན་མཚར་པོ་ཡོད་རེད་ཟེར་བ་དེ་ང་ཚོ་བོད་གཏམ་དཔེ་ནང་ལ་ཡོད་རེད། བྱས་ཙང་དེ་ཚོ་ཚང་མ་གི་ཡི་གེ་འབྲི་སྟངས་དེ་གཅིག་གྱུར་ཅིག་བྱུང་མི་འདུག་གཅིག་གྱུར་མ་གཏོགས་ཕ་ཡུལ་ཤོག་ཡི་གེ་ནང་ལ་གཅིག་གྱུར་ཅིག་བྱུང་མི་འདུག་གཅིག་གྱུར་མ་གཏོགས་ཕ་ཡུལ་ཤོག་ཡི་གེ་ནང་ལ་ཡོད་མ་རེད། ཨ་ནི་ང་ཚོ་ནི་ང་གི་ཚིག་མཛོད་མ་བསྒྲིགས་གི་གོང་ནས་ཨ་འབའ་ར་དང་འདྲ་མི་འདྲ་ཟེར་དེ་སྙན་ངག་གི་འགྲེལ་པ་ནང་ལ་བྲིས་ནས། སྤྱི་ལོ་2000་ལོ་ཡས་མས་ཅན་ས་ཡི་པར་བརྒྱབ་ཚར་བ་རེད་ད། ཨ་འབའ་ར་དང་འདྲ་མི་འདྲ་ཟེར་བྲོ་བ་ཞིམ་པོ་གི་དོན་དེ་འཇུས་པ་དེ་ངའི་དཔེ་ཆ་ནང་ལ་བྲིས་ན་ལོ་25རེད། དེ་ཡིན་ན་ངས་དེ་སྔོན་ལ་དཔེ་ཆ་རྙིང་པ་གི་ནང་ལ་ཅིག་བཙལ་བ་དེ། གེ་སར་གྱི་སྒྲུང་གཅིག་གི་ནང་ལ་གཅིག་འདུག་དྲན་ཤོག་ཤ་འདྲེ་མོ་ཟེར་ཡ་དེ། ཡིན་ན་ཡང་བསྐྱར་ཅིག་ཀློག་ཐུབ་མ་སོང་། ད་དེ་དོན་ཚན་པ་མེད་ན་མགོ་ཐག་ཀློག་གི་དཔེ་དཀའ་ལས་ཁག་པོ་འདུག་བ། ད་ལྟ་དེ་ག་པར་འདུག་ཟེར་ན་དམངས་གཞས་ཕྱོགས་བསྒྲིགས་གཅིག་གི་ནང་ལ། རྫ་ཁྲ་ཡག་རེད་འདུག་གནའ་ཡག་དྲན། ཤ་འདྲེ་མོ་མེད་ན་དྲན་ལ་མེད་ཟེར་ཡ་ཅིག་ད་དེ། ཕལ་ཆེར་1996ལོ་ལ་དམངས་གཞས་ཕྱོགས་བསྒྲིགས་བྱས་དགོས་པ་དེ་ཆུང་ཆུང་ཅིག་མིང་ཚོ་འཁྲུག་པ་རེད་ཟེར་ཡི་གོ། དེ་པར་རྒྱག་དགོས་པ་ཅིག་གི་ནང་ལ་དེ་འདྲ་བྲིས་ཤག་དེ་ཁུངས་འདྲ་པོ་ཅིག་བཅོལ་ན་ངས་ཨ་ནི་ངེད་ཀྱི་སྙན་ངག་ནང་ལ་དེ་བེད་སྤྱོད་གཏོང་དགོས་ཡོད། འོ་དེ་རེད། བྱས་ཙང་ངས་དེ་རིང་འདི་ཟེར་ཡ་དེ་མ་འགའ་ར་དང་འདྲ་འདྲ་མི་འདྲ་ཡིན་ན་འདྲ། བ་འགའ་ར་དང་འདྲ་འདྲ་མི་འདྲ་ཡིན་ན་འདྲ། མདོར་ན་བྲོ་བ་ཞིམ་པོ་ཞིག་གི་དོན་དག་རེད་མ་གཏོགས་རོ་དྲུག་གི་ཡ་བྱ་དང་བཅས་པའི་བྲོ་བ་ཞིག་མ་རེད། ཚྭ་གི་བྲོ་བ་དང་གཅིག་པ་མ་རེད། ཨ་ནི་ཡང་ཚིག་མཛོད་འདྲ་པོ་གཅིག་གི་ནང་ལ་ཚ་བའི་གི་དོན་དག་དང་ཚ་བ་དང་གཅིག་པ་རེད་ཟེར་གི། རོ་ཚ་བ། རོ་ཚ་བ་སུ་པན་གི་ཚ་བ་རེད། ཨ་ནི་བྲོ་བ་ད་ལྟ་འདྲེ་མོ་ཟེར་གྱི་དེ་ཚ་བ་གི་དོན་དག་མ་རེད། ཞིམ་པ་གི་དོན་དག་རེད་ཟེར་ཡ་དེ་ཡིན། ཨོ། བྱས་ཙང་ང་ཚོ་ད་ཚིག་མཛོད་ཅིག་གི་ནང་ཡོད་ཙང་ངས་ཚིག་མཛོད་ནང་ཡར་བླུགས་ན་མ་གཏོགས་ཚིག་མཛོད་ཟེར་ཡ་དང་འགྲིག་དང་མི་འགྲིག་ཟེར་ཡ་ཡོད་མ་རེད། བོད་ཀྱི་ཡིག་ཚང་ཅིག་གི་ནང་ཡོད་ཙང་དུ་ད་ལྟ་ང་ཚོ་རྩ་ཡ་ཡོད་ཅིག་དགོས་ཀྱི་ཡོད་རེད། དཔེར་ན། དེ་ནས་ང་ཚོ་མང་དང་འཆོལ་བ་ཟེར་ཡ་བྱས་པ་ལུང་པ་ཁ་ཤས་ཀྱིས་འཆོལ་ར་ཟེར་གི་འདུག་ང་ཚོ་གིས་འཆོལ་བ་ཟེར་གི་རེད། འཆོལ་ར་ཟེར་གི་རེད། ད་ལྟ་ང་ཚོ་དཔེ་ཆ་གི་ནང་ལ་ཁ་སྐད་ནང་ལ་དུས་རྒྱུན་དུ་ཉི་མ་རྟག་པར་ལ་འཆོལ་བ་ཟ་བསྡད་ཀྱི་ཡོད་རེད། ཡིན་ན་ཡང་འཆོལ་བ་འབྲི་སྟངས་དེ་གཅིག་གྱུར་གྱི་བྱུང་མི་འདུག་བ། ཀོང་སྤྲུལ་རིན་པོ་ཆེ་གིས་བ་ཆ་ཁ་ཅིག་འཆོལ་བ་ཟེར་བྲིས་ཤག་རྫ་དཔལ་སྤྲུལ་རིན་པོ་ཆེ་གིས་འ་ཕ་ཡི་དང་ཆ་ཁ་ཅིག་འཆོལ་བ་ཟེར་བྲིས་ཤག་སྟག་གཟིག་ནོར་རྫོང་གི་ནང་ལ་བ་ཁ་ཡི་དང་ཆ་ཁ་ཅིག་འཆོལ་བ་ཟེར་བྲིས་ཤག་བྱས་ཙང་ད་དེའི་ནང་ལ་འདི་འགྲིག་གི་རེད། འདི་ནོར་གི་རེད་ཟེར་ཐུབ་ཐབས་ཡོད་མ་རེད། སྒྲ་གདངས་ཀྱི་ནང་ལ་འཆོལ་བ་ཟེར་དེ་འོང་བསྡད་ཀྱི་ཡོད་རེད། ཨ་ནི་ཀོང་སྤྲུལ་ནི་མཁས་པ་རེད། དཔལ་སྤྲུལ་ནི་མཁས་པ་རེད། ངས་ཚིག་མཛོད་ཀྱི་ནང་ལ་དེ་ག་ནང་བཞིན་གྱི་གསུམ་ཀ་དེ་བཞག་ཀོང་སྤྲུལ་གྱི་འདི་ལ་བཞག་དཔལ་སྤྲུལ་གྱི་འདི་འདྲ་ལ་བཞག་འོ་སྟག་གཟིག་ནོར་རྫོང་ནང་ལ་འདི་འདྲ་ལ་བཞག་ཟེར་ལ་འགྲེལ་བཤད་གསལ་ཐག་ཆོད་ཅིག་རྒྱག་གི་ཡོད། དེ་ག་ནང་བཞིན་གྱི་ང་ཚོ་དེ་རིང་འདྲེ་མོ་ཟེར་གྱི་དེ་ལ་ཤ་དང་ཚྭ་གི་བྲོ་བ་ཚད་དང་ལྡན་པ་སླེབས་པའི་ཚེ་ན་བྲོ་བ་ཞིམ་པོ་ཟེར་གྱི་ཡོད་རེད། དེ་ལ་འདྲེ་མོ་ཟེར་གྱི་ཡོད་རེད། འདྲེ་ཟེར་གྱི་ཡོད་རེད། མ་འགའ་ར་དང་འདྲ་ནི་མི་འདྲ་བྲིས་ན་འདྲ། བ་འབའ་ར་དང་འདྲ་ནི་མི་འདྲ་བྲིས་ན་འདྲ། མདོར་ན་ཅིག་སྒྲ་གདངས་དེ་ཡོང་བསྡད་ཀྱི་ཡོད། དེ་འགྲིག་ཡོད་རེད། ཡིན་ན་ཡང་མ་འགའ་ར་དང་འདྲ་ནི་མི་འདྲ་གི་འགྲེལ་བཤད་ནོར་འཁྲུལ་རྒྱག་དགོས་པ་དེ་ངས་གསལ་བཤད་བཟོ་ཡོང་གི་ཡིན། འདི་འདྲ་བྲིས་ཤག་འདི་ནོར་འཁྲུལ་རེད། ཁོ་ཡོད་མ་རེད། ཕྱི་རྒྱལ་རེད་ཟེར་ལ་ཨ་ནི་ངས་དེ་གསལ་བཤད་བྲིས་ཡོང་། དེ་དོན་དག་གཉིས་པ་དེ་ཡིན། དོན་དག་གསུམ་པ་ལ། ད་མདོ་སོང་ང་ཚོ་དེ་གཏོང་ཡོང་མཁན་དེ་ཚོ་དངོས་གནས་བཤད་ན་ང་ཚོ་མགོ་རིལ་ཁ་ཤས་ཅིག་ཡིན་ས་རེད། ཐུགས་རྗེ་ཆེ་ཟེར་ཡ་དེ་ཡིན། གཏོང་ཡ་དེ་ཡིན་ན་ཁོ་ཚོ་མགོ་ལ་ཀླད་པ་ཡོད་མ་རེད། ག་རེ་ཟེར་ན་ཕྱི་རྒྱལ་མི་གིས་ཅིག་བྱེད་དགོས་པ་དེ་དེ་ཡིན་ཆོག་ཆོག་མ་གཏོགས་ང་རང་ཚོ་དཔེ་ཆ་ཅིག་ཡོད་བལྟས་མི་འདུག་བ། ད་དཔེ་ཆ་ཁུངས་གཏུགས་ས་ཅིག་གི་ན་དཔེ་ཆ་རྙིང་པ་ལ་དགོས་ཀྱི་ཡོད་རེད། རྙིང་པ་ནང་ལ་ང་ཚོ་དེ་འཚོལ་མ་རེད། བོད་ཀྱི་ཁ་སྐད་ནང་ལ་སྒྱུར་བྱེད་ཀྱི་ཚིག་མང་པོ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ད་ད་ལྟ་གི་མིག་སྔ་གི་གནས་ཚུལ་ལ་བྱས་ན་བོད་སྐད་ཀྱི་ཐ་སྙད་དེ་ཚོ་བརླག་ཕྱི་རྒྱལ་མི་དེ་ཚོ་གི་ཡར་བྲི། དེ་ང་རང་ཚོ་གི་སློབ་སྦྱོང་བྱེད། དེ་སློབ་སྦྱོང་བྱས་ན་ཨ་ནི་མགོ་རིལ་དེ་ཚོ་གི་སློབ་སྦྱོང་བྱས་ན་ང་ཚོ་ལ་ཚུར་བསླབ་པའི་གི་སྡུག་ག་ཅིག་སླེབས་འདུག་བ། བྱས་ཙང་བོད་ཀྱི་སྐད་ཡིག་དེ་ཧ་ཅང་གི་སྐྱོ་པོ་ཅིག་གནས་ཀྱི་སླེབས་བསྡད་ཡོད་རེད། སྐྱོ་པོ་གི་གནས་སུ་སླེབས་པ་དེ་ང་རང་ཚང་གིས་བཟོས་པ་རེད་མ་གཏོགས་གཞན་དག་བཟོ་གི་ཡོད་མ་རེད་ད། འོ་སྔོན་གྱི་ཐ་སྙད་རྙིང་པ་དེ་ཚོ་ཚང་མ་ཚིག་མཛོད་ནང་ལ་ཡར་བཅུག་ངས་ད་ལྟ་བཅུག་བསྡད་ཀྱི་ཡོད། བཅུག་གང་ཐུབ་ཐུབ་ཐུབ་བྱེད་ཀྱི་ཡོད། ཚིག་དེ་རྒྱ་མཚོ་གི་ནང་ལ་ཐ་སྙད་8000ཁ་ལོག་ཅིག་ཡོད། 80000ཁ་ལོག་ཅིག་བྱས་ཙང་ནི་80000དང་1000ཚད་གྲངས་ཅིག་ཡོད། 84000 ཅིག་བཟོ་ན་རྟེན་འབྲེལ་ཡག་ལ་མི་འགྲོ་དྲན་ཏེ་ད་དེ་ཙམ་གྱིས་མ་གཏོགས་བསྡུ་ཐུབ་ས་མ་རེད་ཟེར་ཡ་དེ་ཡིན། ད་ངས་དེ་གི་མ་འབྲེལ་དང་བ་འབྲེལ་གཉིས་དེ་ནི་ག་དང་བ་ག་རེ་བྲི་ཟེར་ཡ་དེ་གི་ནང་ལ་གཉིས་ཀ་ཚིག་མཛོད་ནང་ལ་བླུག་གི་ཡིན་ཟེར་ལེ་གི་ས་ཤལ་གྱི་ད་ལྟ་བཟོ་གི་ཡོད། དེ་ནི་བཀྲ་ཤིས་བདེ་ལེགས། Thanks for watching.